ཧེ་ལོ་ཚང་མ་ལ་སྒྲོལ་དཀར་ནང་མི་ནས་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ག་རེ་ཞུ་འདོད་བྱུང་སོང་ལབ་ན། ཨ་ནི་འདི་སྔོན་ནས་ད་ལྟ་ངའི་ཁྱོ་ག་གི་ཨ་ནི་ཁྱོ་ག་དང་ང་གཉིས་མཉམ་དུ་ད་ང་རང་གཉིས་ཀྱི་སུད་སི་ནང་ལོགས་ལ་ག་འདྲས་ང་རང་གཉིས་ཀྱི་འཚོ་བ་འགོ་བཙུགས་སྟངས་དང་། ཨ་ནི་དམིགས་བསལ་གྱི་ད་ལྟ་ངའི་ཁྱོ་ག་གི་ཨ་ནི་ཤོག་གུ་ག་འདྲས་རག་མེད་སྐོར་འདི་སྔོན་ལ་བརྙན་ཐུང་ཅིག་བཟོས་ཡོད་རེད་བ། ཨ་ནི་འོ་འདི་སྒང་ལ་ཨ་ནི་ད་འདི་ནང་ལ་ངེད་ཀྱི་ད་ལྟ་གཟིགས་མོ་གཟིགས་མཁན་དང་ཨ་ནི་དེ་འདྲས་མང་པོ་ཅིག་གིས་ཨ་ནི་དྲི་བ་མང་པོ་ཞིག་སླེབས་ཡོད་འདུག་ར། ཨ་ནི་ཁ་ཤས་སྒེར་གྱི་ང་རང་གིས་གང་ཐུབ་ཐུབ་ལན་རྒྱག་ཡིན། ཨ་ནི་ཡང་ཁ་ཤས་ད་དུང་མུ་མཐུད་ནས་མང་པོ་ཞིག་སླེབས་བསྡད་ཡོད་འདུག་ཨ་ནི་འོ་འདི་བྱས་ནས་ད་རིང་ང་ག་རེ་ལབ་འདོད་བྱུང་སོང་ལབ་ན། ཨ་ནི་ངེད་ཀྱི་ཁྱོ་ག་ལ་ཨ་ནི་ཁོ་རང་རང་གིས་ཨ་ནི་ཁོ་རང་ལ་ག་རེ་བྱུང་བ་དེ་ཨ་ནི་མཇུག་ལ་འདི་ཁོ་རང་སྒང་ལ་ཨ་ནི་འགྲེལ་བཤད་གཙང་མ་ཞིག་རྒྱག་རོགས་བྱེད་ལབ་ཡིན་རེད་བ། ཨ་ནི་ཁོ་རང་གིས་འོ་འདི་མཇུག་ལ་ཨ་ནི་འདི་སྒང་ལ་བརྙན་ཐུང་ཅིག་བཟོས་ཡོད་རེད། འོ་འདི་ལབ་ཡ་ཡིན། ག་ཅི་ལབ་ན་མང་པོ་ཅིག་གིས་སྒེར་གྱི་འདི་འདྲས་ད་སྙིང་རྗེ་ཤོག་གུ་དཀའ་ངལ་འཕྲད་རྒྱུ་དང་འདི་འདྲས་མང་པོ་ཅིག་གིས་མེ་སེ་ཇི་སླེབས། ད་ང་རང་ཚོ་གིས་གང་ཐུབ་ཐུབ་ང་རང་གིས་གང་ཐུབ་ཐུབ་ལན་རྒྱག་ཨ་ནི་ང་རང་ལ་ཡི་གེ་ཡོད་རྒྱུ་དེ་བཏང་ཕྱིན་ཡིན་རེད་བ། ཨ་ནི་ད་དུང་ཁ་ཤས་ཀྱིས་ཡང་མགོ་ནས་མེ་སེ་ཇི་ཁ་ཤས་ཀྱིས་སྐད་ཆ་བཤད་ཀྱི་འདུག་ར། སྐད་ཆ་བཤད་ན་གཙང་མ་འདུག་ར། སྐད་ཆ་ཡང་མེ་སེ་ཇི་ཡི་གེ་བྲིས་བསྡད་ན་ཡི་གེ་ནང་ལ་ཏག་ཏག་ཁ་ཤས་ཡོང་གི་མི་འདུག་ཡ། ཡང་ཡི་གེ་བྲིས་མཁན་ཡང་མང་པོ་ཞིག་སླེབས་ཀྱི་འདུག་འོ་འདི་ཨ་ནི་ད་ལྟ་ཨ་ནི་གཞུག་གུ་ལ་ངེད་ཀྱིས་ཨ་ནི་ཁྱོ་ག་ལ་རེ་སྐུལ་བྱས་ནས་ཨ་ནི་ཁོ་རང་ལ་ག་འདྲས་ཁོ་རང་གིས་བཤད་ན་ཡག་ག་འགྲོ་ཞིག་མཐོང་གི་འདུག་ར། ང་རང་གི་བསམ་ཚུལ་ལ་ནི་ཁོ་རང་གིས་འདི་སྐོར་ཅིག་བཤད་ན་བསམ་སོང་། ཨ་ནི་འདི་མཇུག་ལ་ཨ་ནི་བརྙན་ཐུང་འདི་ནང་ལ་ཨ་ནི་ཁྱེད་རང་ཚོ་ད་ལྟ་དྲི་བ་བསྐུར་མཁན་ཁ་ཤས་ཤིག་ལ་ང་ད་ལྟ་ལན་རྒྱག་རག་མ་སོང་དགོངས་དག་ཨ་ནི་འོ་འདི་ཚོ་འགྲོ་བ་ཡིན་ན་ཨ་ནི་ཁྱེད་རང་ཚོ་མཇུག་ལ་ཁོ་རང་རང་གིས་ཨ་ནི་ཁོ་རང་ལ་ག་རེ་རག་པ་ད་དྲི་བ་མང་པོ་ཞིག་འདུག་ཁྱེད་རང་ཚོ་ག་ལ་བ་ཁྲིམས་རྩོད་པ་སུ་རེད་ལབ་འགྲོ་ད་འདྲ་མི་འདྲ་ད་འདི་ཁོ་རང་རང་ལ་ངེད་ཀྱིས་ལབ་ཡིན་རོགས། ཁྱོད་རང་རང་གིས་འགྲེལ་བཤད་ཞིག་རྒྱག་ན་ཡག་པོ་འདུག་ལབ་ཡིན་པ། འོ་འདི་བྱས་ན་འདི་མཇུག་ལ་བརྙན་ཐུང་ལ་ནི་ཁོ་རང་རང་གིས་ཁྱོད་རང་ཚོ་ད་ལྟ་དྲི་བ་བསྐུར་མཁན་དང་དེ་ཚོ་ལ་ལན་ལི་རེ་ཞུ་ཡ་ཡིན། ཨ་ནི་ད་རིང་འདི་ང་ག་རེ་ཡིན་ལབ་ན་ཨ་ནི་དམིགས་བསལ་གྱི་ད་བུད་མེད་དང་དེ་ཚོ་ལ་ནི་ཡང་དེ་འདྲའི་གདོང་ལ་བྱུག་ཡ་གི་ཞག་རྩི་དང་དེ་འདྲའི་སྐོར་ང་ར་ཁ་ཤས་ཤིག་ང་ཡོང་འདི་ཅིག་སྟོན་དགོས་བསམ་སོང་ར། ཨ་ནི་དམིགས་བསལ་གྱི་ད་ལྟ་འགྲོ་བ་ཡིན་ན་ད་གནམ་གཤིས་དབྱར་ཁ་སླེབས་ཀྱི་ཡོད་ཙང་ཨ་ནི་ཡང་མང་པོ་ཅིག་ད་ང་ཚོ་འདི་པ་ལ་ཡིན་ན་ཡང་ད་ལྟ་མེ་ཏོག་དང་དེ་འདྲའི་གི་ཨེ་ལར་ཇི་ལབ་ཀྱི་འདུག་ཡ། དེ་འདྲའི་ཧབ་ཅི་རྒྱག་ཡ་དང་ཡང་ཤ་ཟབ་ར་རྒྱག་ཡ་དང་དེ་འདྲའི་དབྱར་ཁ་དེ་འདྲའི་དཀའ་ངལ་འཕྲད་མཁན་མང་པོ་ཅིག་ཡོད་ར། འོ་འདི་ལ་ཡང་ང་རང་གི་མཐོང་སྟངས་དང་ང་རང་གི་ཞག་རྩི་ཁ་ཤས་ང་རང་ལ་ཕན་པོ་བྱུང་རྒྱུ་དེ་ནི་ཡང་ཁྱེད་ཚོ་ལ་ཅིག་སྟོན་དགོས་བསམ་སོང་ར། ཡང་འདི་ཁྱོད་རང་ཚོ་ལ་ཕན་ན་ཨ་ནི་ཡང་ད་ར་ང་རང་འགྲོ་བ་ཡིན་ན་སྤྱིར་བཏང་གི་ཤ་སྐམ་པོ་དང་ཨ་ནི་དབྱར་ཁ་དམིགས་བསལ་གྱི་ཨ་ནི་རླུང་བུ་གྲང་མོ་དང་དེ་འདྲའི་རྒྱག་དུས་དང་ཨ་ནི་ཡང་དབྱར་ཁ་ཟབ་ར་རྒྱག་ཡ་དུས་ཚོད་དེ་སླེབས་དུས་ཡང་ཤ་གདོང་དེ་ཚང་མ་འདྲེ་ཡིན་པ་པགས་པ་ཕྱིས། ད་ལྟ་ད་ཁ་ཐུག་ཞུས་ན་ཁ་ཤས་འདྲེ་རྒྱབ་ཤ་འགྲོ་ཏུ་རུ་མེ་ཏོག་འགྲོ་ལབ་ཀྱི་འདུག་ང་ཚོ་བོད་པ་ཡིན་ལབ་ན་འོ་འདྲེ་འགྲོ་དོན་བྱེད་མཁན་དེ་ཡིན། ཨ་ནི་འོ་འདི་ལ་ང་རང་འགྲོ་ཡིན་ན་ང་རང་ཞག་རྩི་ཕན་པ་དེ་ནི་ངས་ཁྱོད་རང་ཚོ་ལ་ཅིག་སྟོན་ན་བསམ་སོང་ར། འོ་འདི་བྱས་ན་ཨ་ནི་ད་རིང་དེ་ཁྱུག་ཙི་ཅིག་ངེད་ཀྱི་ཅ་ལག་ང་སྐྱོ་དེ་ནི་ད་རིང་སླེབས་སོང་། ཨ་ནི་འོ་འདི་ཁྱུག་ཙི་ཅིག་ཁྱོད་རང་ཚོ་ལ་ཅིག་སྟོན་ན་བསམ་སོང་ར། ད་ཁྱེད་རང་རྣམ་པ་ཚོ་སྤྱིར་བཏང་གི་ངེད་ཀྱི་བརྙན་ཐུང་འདི་ངེད་དུ་བ་གཟིགས་མཁན་ཡིན་ན་མང་ཆེ་ཅིག་ཧ་གོ་ར། ང་འགྲོ་ཡིན་ན་ད་ད་ལྟ་དེ་ནི་ཚ་ལང་ཏོ་ལ་ནི་དོ་དེ་ནས་མང་ཆེ་ང་ཡོད་འདི་འགྲོ་ཡིན་ན་ད་དུ་བ་ལ་ག་རེ་ཨོན་ལའིན་ཤོ་པིང་ལ་འོ་ར་འོ་འདི་ལ་ཡོད་རེད། ཨ་ནི་ད་ད་ལྟ་དེ་ལ་ངའི་ང་སྐྱོ་ཅ་ལག་དེ་ག་རེ་རེད་ལབ་ན། ངས་ཁྱེད་རང་ཚོ་ལ་ཅིག་སྟོན་དགོས་ར། ད་ཁོང་ཚོའི་གི་བིལ་འདི་རེད། ད་པེ་ཤ་སྤྲད་དེ། འོ་ད་ད་རིང་འདི་འགྲོ་ཡིན་ན། དང་པོ་འདི། དེ་ད་ངེད་ཀྱི་ཡང་འདི་ན་སྟོན་ཡ་མང་ཆེ་འདི་རེད། ད་ད་ལྟ་ཤམ་ཏོ་སྐམ་པོ་དང་འདི་ག་ཅི་རེད། ད་སྐམ་པོ་དང་སེན་སི་ཊིབ་ལབ་ཀྱི་འདུག་ཁ་ཤས་སྐམ་པོ་མང་པོ་ཆགས་ན་ཡང་ཟབ་ར་རྒྱག་ཡ་ད་འདི་འདྲ་ལི་དང་འོ་འདི་ག་ཅི་རེད། ཡང་གདོང་པ་སྣུམ་ཙི་ཙི་དང་འདི་ཚོ་ལ་ཡིན་ན་ཡང་ངས་ག་ཅི་འདི་ཚོ་ལ་ཨ་ནི་མ་བྱུག་ན་ཡག་ག་ཡོད་རེད་བསམ་གྱི་འདུག་ར། དང་པོ་དེ་ལ་དེ་ཞག་རྩི། དེ་ཁོ་ལ་ཇེན་ལ་བྱས་རེད། ད་འདི་ག་རེ་ལབ་ན། ཤ་སྐམ་པོ་ལ་ཡིན་པ་བྱས་རོ། ཨ་ནི་ང་ཚོ་ཁོ་ལ་ཇེན་ལ་དེ་མང་ཆེ་ག་རེ་ལབ་ན། ག་ལ་བར་ད་ཤ་ང་ཚོ་ཡིན་ན་ད་སྙེ་མ་ལེབ་དང་ཤ་སྐམ་པོ་འཐེན་འགྲོ་དུས་ཨ་ནི་སྙེ་མ་ལེབ་མགྱོགས་པོ་ལེབ་རེད་ལབ་ཡ་འགྲོ་དང་འོ་འདྲ་མང་པོ་ཞིག་ལབ་ཀྱི་འདུག་ཨ་ནི་འདི་འགྲོ་ཡིན་ན་འོ་འདི་ལ་ཕན་གྱི་ཡོད་ལབ་བར་ད་ཤ་ན་ར་ལ་ལབ་བར་ད་ག་འདྲས་ལབ་ཤ་གི་ཨེ་ལ་སི་ཊིག་ལབ་ཀྱི་འདུག་འོ་འདི་ཤ་ཕར་ཚུར་ན་ར་ད་དེ་འདྲས་ལ་ད་ཁོ་གི་ཏིས་ཕན་གྱི་ཡོད་ལབ་བར་རེད། འདི་འགྲོ་ཡིན་ན་སྤྱིར་བཏང་གི་འདི་ཞག་རྩི་དེ་ཡིན་ན་ཞག་རྩི་ཡག་པོ་འདུག་ར། ཨ་ནི་ང་འགྲོ་ཡིན་ན་ཡང་འདི་ ད་རིང་འདི་ལ་ཐེངས་མ་དང་པོ་ཡིན་པ། ཡིན་ནའི་ང་ཚོ་རོགས་པ་དེ་འདྲ་བྱུང་། ངས་ཀྱི་འདི་སྐོར་མང་པོ་བལྟས་ཡིན་པ། འདི་ཞག་རྩི་དེ་ཡག་པོ་འདུག་ལབ་ཟེར་བ། འོ་འདི་བྱས་ན་ད་རིང་ལྟ་ཚོད་ཞིག་ལྟ་ནས་ཡང་ངས་རྗེས་ལ་ནི་ཁྱེད་ཚོ་ལ་འདི་སྐོར་ག་འདྲའི་འགྲོ་ཞིག་འདུག་ལབ་ནས་སྟོན་དགོས་ར། ད་དེ་ཚོ་མང་ཆེ་ཤ་སྐམ་པོ་ག་ཅི་འདྲ་ད། དེ་གཅིག་བྱས། ཨ་ནི་གཞན་པ་དེ་ག་རེ་ལབ་ན། ཨོ་གཞན་པ་འགྲོ་ཡིན་ན་དེ་ད་འདི་སྟོན་ཤེས་རོགས་ཨ་མ། གཞན་པ་དེ་ཡིན་ན་དེ་སི་རམ་འགྲོ་རེད། སི་རམ་ལབ་ན་ཞག་རྩི་མ་བྱུག་སྔོན་ལ་བྱུག་ཡ་འདུག་ཨ། དེ་འགྲོ་ཡིན་ན་ད་ལྟ་ནའི་སི་ནི་མན་ལབ་ཡ་ཡོད་ར། ནའི་སི་ནི་མན་འདི་འགྲོ་ཡིན་ན་ག་ལབ་ན་འདི་རེད། ག་ལབ་དགོས་རེད་ད། ད་ལྟ་ཨོར་ཌི་ན་རི་ག་ཅིག་ད་ངས་འདི་སྔོན་ལ་སྟོན་རྒྱུ་ཡིན་ན་མང་ཆེ་ཅིག་ཧ་གོ་གི་རེད་ཡ། དེ་འགྲོ་ཡིན་ན་ཨ་ནི་འདི་རེད། ད་ལྟ་ཨ་འདྲེ་གདོང་པ་ནག་ཐིག་དང་ཨ་འདྲེ་འདུག་ཡ། འདུག་པ་ལ་ཨ་འདྲེ་ནག་ཐིག་བཟོ་འདྲ་དང་ཨ་ནི་ཤ་བཏགས་ལབ་དགོས་ར། ད་བོད་པ་གི་ཤ་བཏགས་བཟོ་འདྲ་དང་དེ་ཚོ་ལ་འདི་ཡག་པོ་ཕན་གྱི་ཡོད་ལབ་དགོས་རེད། ད་འདི་ཡིན་ན་ཡང་ཞག་རྩི་འོག་ལ་བྱུག་ཡ་རེད། ད་འདི་འདྲ་དང་པོ་འདི་བྱུག་ཨ་ནི་འདི་བྱུག་ཚར་ནས་ཞག་རྩི་བྱུག་སི་རམ་ཡོད་པ་འོ་འདི་འགྲོ་རེད། འདི་ཨོར་ཌི་ན་རི་ག་ཅིག་ད་འདི་ངས་ལ་འདི་ཚོ་ནང་ལ་ཁ་ཤས་ཤིག་བཏོན་ཡོད་རེད། ཁྱེད་ཚོ་མཁྱེན་གྱི་རེད་བསམ་གྱི་འདུག་ར། མང་ཆེ་ཞིག་ཨ་ནི་དེ་ད་དེ་འགྲོ་ཡིན་ན་ཡང་ང་ལ་གསར་པ་རེད་ཤག་ར། འདི་ཡིན་ན་ངས་འདི་མིག་ལ་བྱུག་ཡ་ཅིག་ང་ཡིན་པ། དེ་པྲིག་ག་ཅིག་དེ་འགྲོ་ཡིན་ན་ང་ལ་གསར་པ་ཡིན་ནས་འདི་འགྲོ་ཡིན་ན་ད་གཉེར་མ་དང་འདི་ཚོ་ཚང་མ་ལ་ཕན་གྱི་རེད་ལབ་ནས་ཡག་མདོག་ཁ་པོ་ར་ཞིག་འདུག་ར། འོ་འདི་བྱས་ན་ནི་ཡང་ཁྱེད་ཚོ་ལ་སྟོན་ཙམ་བྱས་ན་བསམ་སོང་། འདྲེ་འགྲོ་བྱས་ན། དེ་ཤོ། དེ་ཤོ་ད། ཨ་ལས། དེ་ཡིན་ན་ཁ་བྱུག་ཡས་དེ་རྩི་དེ་འདྲེ་འགྲོ་ཞིག་དེ། རྩི་དེ་འདྲེ་འགྲོ་རྩི་ནོ་བྱས། ད་རྩི་ཞིག་ད་ན། ཁོ་རང་གི་ཊེག་སི་ཅར་དེ་ཇེལ་འགྲོ་རེད་ཤག་དེ། འོ་འདྲ་འགྲོ་ཞིག་ཨ་ནི་ཁར་ཐུག་འདྲ་བྱས་ནས་མིག་འོག་ལ་འདྲ་བྱུག་ཡིན་ཟེར། ཟིན་ཏེ། དེ་ཁོ་རང་གི་ལག་པ་གི་ཆུ་མོ་འོག་བྱས། འདྲ་བྱས་ནས་བྱུག་ན་འགྲིག་གི་འདུག་འདྲ་བྱས་ཏེ། འོ་འདྲ་བཞག་འདི་འགྲོ་བས་ན་ང་ལ་ང་ད་ལྟ་ཐེངས་མ་དང་པོ་ཡིན་པ། འདི་འགྲོ་བས་ན་ད་ལྟ་འདི་རེད་བཞག་ད་ལྟ་ངས་ལབ་སོང་། འདི་ངེད་ཀྱི་ཞག་རྩི་འདི་སྟོན་པ་ནང་བཞིན་ཀོ་ལ་ཇེན་བྱས་ཨ་ནི། མིག་འོག་ལ་བྱུག་ཡ་དང་ཨ་ནི་འདི་བི་ཊ་མིན་དང་ཨ་ནི་ད་ལྟ་མིག་གི་ག་ལབ་དགོས་རེད། མིག་འོག་ལ་ནག་པོ་ཆགས་ཡ་དང་ད་གཉེར་མ་དང་དེ་ཚོ་ཚང་མ་ལ་ཕན་གྱི་རེད་འགྲོ་ཅིག་ལབ་ཤེས་རོགས། ཨ་ནི་ཡང་ཁྱེད་རང་ཚོ་གཟིགས་དང་། དེ་རེད་ཤག་འོ་འདྲ་འགྲོ་ཅིག་ཨ་ནི་ད་རེས་འདི་བྱས་ཨ་ནི་ཨ་ལས་ད་འདི་གཅིག་ལྷག་ཤག་དེ། ད་འདི་ཡིན་ན་མང་ཆེ་གི་ཅིག་ཧ་གོ་གི་རེད། ངས་འདི་ངས་ནས་ཉི་མ་བཀག་ཡ་ལབ་ནས་འདི་འགྲོ་བས་ན་ཡང་ཤ་སྐམ་པོ་ལ་དཔེ་ཡག་པོ་འདུག་ཨ་ནི་དམིགས་བསལ་གྱི་འདི་འགྲོ་བས་ན་ད་ལྟ་ད་ཁ་ཤས་ཀྱི་ཡང་གདོང་དཀར་པོ་འདི་འདྲ་བྱུག་ཡ་འདུག་ཨ། ཕའུན་ཌེ་ཤན་ལབ་ཀྱི་རེད་བ། ད་ལྟ་ཞག་རྩི་བྱུག་ཚང་མ་ཚར་ན་ཡང་གདོང་འདི་དཀར་པོ་དང་གཙང་མ་ཆགས་ཡ་འདི་འདྲ་བྱུག་མཁན་ཡིན་ན་འདི་ག་རེ་ལབ་ན་ཡང་ཕའུན་ཌེ་ཤན་འདི་འདྲ་མ་བྱུག་སྔོན་ལ་པི་རའི་མར་བྱུག་དང་འདི་ནི་ཉི་མ་བཀག་ཡ་དང་པི་རའི་མར་གཉིས་ཀ་མཉམ་དུ་ཡོད་རྒྱུ་དེ་རེད། ད་ངས་འདི་ཁ་སང་སྔོན་མ་ཆེ་ཞིག་བཟོ། ད་འདི་ཆུང་བ་ཅིག་ང་ཡིན་པ་རྐང་བཙུགས་ནས་ཁ་ཅན། འོ་འདི་ཡིན་ན་གདོང་སྐམ་པོ་རེད། དངོས་གནས་དཔེ་ཡག་པོ་འདུག་ཡ། འོ་འདྲ་འགྲོ་ད་ཚ་ལང་དོ་ནས་ང་སྐྱོ་འོ་འདྲ་འགྲོ་ཅིག་ཡིན་ད་རིང་ཡ། ཨ་ནི་ད་ད་ལྟ་ངས་ལབ་པ་ནང་བཞིན་ངས་ལ་ད་ལྟ་དམིགས་བསལ་གྱི་ད་དབྱར་ཁ་སླེབས་ཀྱི་ཡོད་ཙང་ཨ་ནི་ང་ཚོ་ཡང་དབྱར་ཁ་ད་ལྟ་ངས་ལབ་ཀྱི་འདུག་ཁ་ཤས་ཤ་ད་ལྟ་ཨེ་ལར་ཇི་གི་མེ་ཏོག་གང་མེ་ཏོག་གི་སྤུ་འདི་དང་འདྲ་ཟབ་ར་རྒྱག་ཧབ་ཅིག་རྒྱག་ད་འདི་འདྲའི་ག་ཅིག་ཡང་ཁ་ཤས་ཡང་གདོང་ལ་ཟབ་ར་རྒྱག་ད་འདི་འདྲ་ཅིག་སླེབས་ཀྱི་འདུག་འོ་འདི་འགྲོ་བ་ཡིན་ན་ད་ད་ལྟ་དམིགས་བསལ་གྱི་ཨ་ནི་ཞག་རྩི་འདི་འགྲོ་བ་ཡིན་ན་དངོས་གནས་ཧང་སང་ཡག་པོ་འདུག་ར། འདི་འགྲོ་བ་ཡིན་ན་ག་རེ་ལབ་ན་ད་ཡང་སྤྱིར་བཏང་གི་འདི་ཧྥ་རན་སི་ག་ཅིག་འགྲོ་བ་ཡིན་ས་རེད་ཡ། ཡིན་ནའི་འདི་མང་ཆེ་ཨ་པོ་ཐེག་ལ་རག་ཡོད་འདུག་ར། སྨན་བཙོང་ས་འདྲ་འགྲོ་བ་ལན་ད་སུད་སི་ནང་ལོགས་ལ་ཡིན་ངེས་ཡིན་ན་རེད། ད་དམིགས་བསལ་གྱི་ད་ལྟ་གདོང་དམར་པོ་ཆགས་ཡ་ད་ཟབ་ར་རྒྱག་ཡ་ད་འདི་ཤི་ལི་ད་འདི་དཔེ་ཡག་པོ་འདུག་ཁྱེད་རང་ཚོ་ཡང་འདི་ངས་ད་ལྟ་དུས་འགྲམ་ལ་སྟོན་དགོས་ར། ཨ་ནི་འདི་ནང་བཞིན་ཡང་ང་འདི་ག་ཅིག་བརྙན་ཐུང་འདི་འདྲའི་གཟིགས་ད་ར། ཡུ་ཊུབ་ནང་ལ་ཡོད་རེད། འདི་ཞག་རྩི་བྱས་ནས་བྱུག་ནས་འགྲིག་གི་འདུག་ཡང་མཚམས་མཚམས་དཔེ་ཟབ་ར་རྒྱག་གདོང་པ་པགས་པ་ཕྱིས་འདི་འདྲའི་དམར་པོ་ཆགས་འདི་འདྲའི་བྱུག་དུས་ཡང་དགོང་དག་མཱ་སི་འདྲ་བོ་བྱས་ནས་འདྲ་ཏིས་མཐུག་པོ་འདྲ་འདྲ་བོ་བྱུག་ནས་བཞག་བཞག་ནས་ཡང་འདྲ་རྦད་དེ་ཞག་རྩི་ནང་བཞིན་མ་བྱུག་པ་བྱས་འདྲ་དཀར་པོ་ཁོ་ར་བྱུག་བཞག་ནས་ཡག་པོ་འདུག་འདི་འདྲ་བོ་ཡིན་ན་ཨ་ནི་འདི་བྱུག་དུས་ཏིས་དཀར་པོ་དཔེ་ཆགས་ཀྱི་འདུག་ཡང་དཀར་པོ་འདི་མར་ད་སྐྱ་དེ་རེད་ནི་མི་འདུག་ཞག་རྩི་ཡོད་ཅེས་ལ་དཀར་པོ་འདྲ་བོ་བྱས་ར། འོ་འདི་ཡག་པོ་འདུག་ཨ་ནི་འདི་ཡིན་ན་ཡང་ད་ལྟ་འདི་ནང་ལ་ཡང་ ཉི་མ་དཀར་ཡ་འདི་ཡོད་མ་རེད་ཡ། ཁྱེད་རང་ཚོ་ལ་གཙོ་བོ་ལབ་ཡ་ཅིག་ཡང་འདི་བྱུག་ཚར་ན་ཉི་མ་དཀར་ཡ་བྱུག་མཁན་ཡིན་ན་འདི་སྒང་ལ་ཉི་མ་དཀར་ཡ་འདི་ཡང་དམིགས་བསལ་དགོས་རེད། ཨ་ནི་འདི་ད་ལྟ་ད་དབྱར་ཁ་ཟིན་གྱི་ཡོད་ཙང་དངོས་གནས་འདི་དཔེ་ཡག་པོ་འདུག་ཁ་སང་བར་ཅིག་ལ་ང་གདོང་ཚང་མ་པགས་པ་ཕྱིས་དམར་པོ་ཆགས་འདྲ་འདྲ་ཆགས་སོང་། འོ་ནི་འོ་འདི་བྱུག་ཡིན་པ། འདི་དངོས་གནས་ཧང་སང་ཡ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་འགྲམ་ལ་གཟིགས་ད་ར། འདི་ཧྥ་རན་སི་ག་ཅེ་ད་མིང་འདྲ་བོ་ཅིག་རེད་ཤག་དངོས་གནས་བྱས་ན། ཡིན་ནའི་ད་དེ་སུད་སི་ལ་ད་ཚང་མ་དེ་སྨན་བཙོང་ས་ལ་འདུག་ར། ཨ་ནི་འདི་ག་ཅིག་ཡིན་ན་ད་ལྟ་སྤུ་གུ་ག་ཅིག་ད་དེ་མིང་འདི་ཁྱོད་རང་ཚོ་ཧ་གོ་གོ་རེད། ད་ལྟ་ག་རེ་ལ་རོ་ཤ་པོར་སེ་ལབ་ཤག་ད་འོ་འདི་འགྲོ་བས་ན་ལ་རོ་ཤ་པོར་སེ་ལབ་ཡོད་ད་མང་ཆེ་གི། འོ་འདི་འགྲོ་བས་ན་ཉི་མ་དཀར་ཡ་དང་ཨ་ནི་སྤུ་གུ་ལ་བྱུག་ཡ་དང་འདི་ཚོ་ཚང་མ་ཅིག་ཡོད་རེད། ཁྱོད་རང་ཚོ་ཡང་གདོང་ང་ནང་བཞིན་སྐམ་པོ་དང་ཟབ་ར་རྒྱབ་པགས་པ་ཕྱིས་དམར་པོ་ཆགས་འདི་འདྲས་ཡིན་ན་ཨ་ནི་འདི་ནང་ལོགས་གཅིག་པོ་གཅིག་རྐྱང་ནང་ལོགས་ལ་ཡང་ཉི་མ་དཀར་ཡ་མཉམ་དུ་ཡོད་སྐྱོ་སྤྲད་ད་ལ་ནས་ཡང་འོ་འདི་བྲིས་རེད། འོ་འདི་ལབ་དགོས་བསམ་ས། ད་ལྟ་དུས་ཚོད་ད་མི་ཚང་མ་དབྱར་ཁ་ཟིན་ད་ད་ལྟ་ང་ཚོ་འདུ་བ་ལ་ཡིན་ན་ད་ལྟ་ངའི་སྤུ་གུ་དང་ང་ཚོ་ནང་མི་འགྲོ་བས་ན་ཡང་འོ་འདི་ཡོད་དཀའ་ངལ་སྣ་ཁུང་ཧབ་ཅིག་རྒྱག་ཡ་དང་མིག་ཟབ་ར་རྒྱག་ཡ་དང་འདི་ཚོ་ཚང་མ་འདི་འགྲོ་བས་ན་ད་ཞག་རྩི་འདི་དཔེ་ཡག་པོ་འདུག་ར། འདི་ནང་ལོགས་ལ་ནི་དབྱར་ཁ་ཡིན་ན་ཉི་མ་དཀར་ཡ་ཡོད་སྐྱོ་ཉོས་ན་ནི་དངོས་གནས་དམིགས་བསལ་གྱི་གདོང་སྐམ་པོ་ཡིན་ན། ཨ་ནི་དཔེ་ཡག་པོ་འདུག་ལབ་ཡིན། འདི་གོ་ནས་ཅི་ཡང་ཁྱོད་རང་ཚོ་ཧམ་འདྲེ་ཡིན་ན། འོ་འདྲེ་འགྲོ་ཅི་རེད་ཤག་ད། ཨ་ནི་ད་ཞག་རྩི་དང་འོ་འདི་ཚོ་འོ་འདྲེ་འགྲོ་ཅི་ཡིན། ཨ་ནི་ད་ཡང་ངའི་བརྙན་ཐུང་འདི་རིང་པོ་མ་ཆགས་ཡ་ཆེད་དུ་ད་དེ་ང་རང་ད་རིང་ཞག་རྩི་སྟོན་པ་དེ་ཨ་ནི་ཉོ་སྐྱོ་དེ་ཀླད་སྐྱོ་འདི་ཚོ་ཡང་ཁྱེད་རང་ཚོ་ལ་ཁྱུག་སྟོན་བཞག་ན་ཡང་ར། ད་སོ་སོ་ང་རང་གདོང་ནང་བཞིན་ཡོད་སྐྱོ་ཡོད་ན་ཡང་ཕར་ཕྱོགས་ཁ་ཤས་མཚམས་མཚམས་འདྲ་ཆགས་ཀྱི་འདུག་ཞག་རྩི་ག་རེ་ཡག་པོ་ཡོད་ན་ག་རེ་ཡག་པོ་མེད་ན་བསམ་ཡང་འདི་ཚོ་ཕན་ན་བསམ་ཟེར་བ། འོ་འདི་བྱས་ནས་ཨ་ནི་འདི་བྱས་བཞག་ཡོད། ཨ་ནི་འོ་འདི་གམ་ཙི་ཡིན། ད་ལྟ་ངས་ཤོག་གུ་ག་ཅེ་ངས་ལབ་པ་ནང་བཞིན་ཨ་ནི་ངས་ནས་ལབ་པ་ནང་བཞིན་ད་ལྟ་ཤོག་གུ་གི་ད་འདོད་སྐད་ཆ་དྲི་མཁན་མང་པོ་འདུག་སྙིང་རྗེ་ད་ར། འདི་ལུང་པ་ལ་ཤོག་གུ་མེད་ན་ད་དངོས་གནས་དཀའ་ལས་ཁག་པོ་རེད་ཡ། ཨ་ནི་ཤོག་གུ་ངས་ཁྱོ་ག་ལ་བརྙན་ཐུང་བཟོ་དུས་ང་གཉིས་ཀྱི་ར་སྐྱོ་དེ་ཨ་ནི་མི་ཁ་ཤས་ཀྱིས་ད་ར་སྙིང་རྗེ་ག་འདྲས་ར་ཡིན་ན་ཡག་པོ་ར་ཤག་ད་ང་ཚོ་འདྲ་པོ་འདྲ་པོ་དེ་འདྲས་ངས་མ་ཁྱོ་ག་སྐྱེ་དམན་གཅིག་ཤོག་གུ་ཡོད་སྐྱོ་གཅིག་ཤོག་གུ་མེད་སྐྱོ་ད་དེ་འདྲས་མང་པོ་ཞིག་ད་འདོད་ལྷག་བསྡད་ཡོད་དོ། སྙིང་རྗེ་འདི་ཚོ་རེད་ན། ད་ངེད་ཀྱི་ལབ་ན་ནི་ཡང་ཞུ་བོ་ཞུ་བོ་འདི་ཆགས་ཀྱི་མ་རེད། ད་ང་རང་ཁྱོ་ག་ཁོ་རང་གི་ལབ་ན་ཡང་ཁོ་རང་རང་ལ་བྱུང་སྐྱོ་རོ། ཨ་ནི་འོ་འདི་བཞིན་ནི་འགྲེལ་བཤད་ཡག་ག་རྒྱག་ཐུབ་རེད་བསམ་གྱི་འདུག་ར། ཨ་ནི་ཁྱོད་རང་ཚོ་ལ་ནི་ད་ལྟ་འདི་མཇུག་ལ་ཡང་ངའི་ཁྱོ་ག་དུས་ཚོད་རག་དུས་ཅིག་ལ་ངས་ཁོ་ལ་འདི་སྐོར་གསལ་བོ་གཙང་མ་ཁོ་རང་དུ་ནས་གང་གསལ་བོ་ལབ་ཐུབ་ཐུབ་ཅིག་ལབ་རོགས་ཅིག་ལབ་ཀྱི་ཡིན། ཨ་ནི་ད་གམ་ཙི་ཡིན། ཨ་ནི་ཐུགས་རྗེ་གནང་ཚང་མ་ལོ། ང་ཚོ་ཤི་ཨ་ནི་V4་སྒྲོལ་དཀར་ཕེ་མི་ལི་ལ་རྒྱབ་སྐྱོར་གནང་བ་ནང་བཞིན་ཨ་ནི་བཀའ་དྲིན་ཆེ་ལབ་ཡ་ཡིན། ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་།